འོ་འདུག་སེ་བྱས་ད་ང་ད་ལྟ་དེ་གནས་སྐབས་ཀྱི་ད་ལས་ཀ་འགོ་ཚུགས་རན་སོང་། དེ་ནས་མ་ད་ལྟ་བརྗོད་བྱ་གཉིས་ལྷག་བསྡད་ཡོད། ད་ལྟ་འདུ་འཛོམས་རང་དབང་ཟེར་དང་ཆོས་དད་རང་དབང་ཟེར་དེ་དེ་གཉིས་ལྷག་བསྡད་ཡོད། འོ་དེ་ཕྱིས་སུ་ཞུ་ཡ་བྱས། ད་དེ་ནས་ང་རང་ཚོ་དེ་རིང་ནི་ད་དེ་ལྟའི་ས་ཆ་དེ་ཡིན། དེ་ནས་དྲི་བ་དེ་འདྲ་དྲི་དགོས་ཀྱི་འདུག་ན་དེ་ནས་དྲི་བ་ཁ་ཤས་ད་དགོས་གལ་ཅན་ཡིན་ན་རེད་ད། སྤྱིར་བཏང་ད་དྲི་བ་ཟེར་མཁན་དེ་གང་དང་གང་ཡིན་ན་དགོས་གལ་ཅན་སོགས་ལ་སོགས་པ་མཐོང་ཆོག་གི་རེད། ཡིན་ན་ཡང་ད་ངས་དེ་ནས་མ་སྐད་ཆ་བཤད་བཞག་པ་དེ་ཚོ་གཅིག་གང་གསལ་གསལ་འདུག་སེ་མ་བཤད་བཞག་ཡོད། དེ་ནས་ཡང་གསལ་པོ་འགྲོ་མེད་པ་ཡིན་པ་ཡིན་ན། དེ་ནས་ད་སྤྱིར་བཏང་ད་ཚོགས་པའི་ནང་ལ་བྲིས་པ་ཡིན་ན་འགྲིག་ད་འགྲིག་ས་རེད། གཞན་དེ་ཚོ་གཞན་ད་ང་ཚོ་མི་མང་པོ་ཡོད་རེད་བ། འོ་དེ་འདྲ་ད་ཕལ་ཆེར་སྣང་བ་སུན་པོ་རུ་ཆགས་མདོག་ཁ་པོ་མ་རེད་རེད་བ། ད་དེ་ནས་མ་བྱས་ངས་ཀྱི་གང་གོ་བདེ་བདེ་འདྲ་ཅིག་མ་བཤད་བཞག་ཡོད། འོ་དེ་འདྲ་སོང་ཙང་དེ་ནས་ཡང་སྤྱིར་བཏང་དྲི་བ་ཟེར་མཁན་དེ་དྲི་ཡས་གལ་ཆེན་པོ་ཞེ་དྲག་རེད། དེ་ནས་འདུག་སེ་བྱས། ཨ་ནི་དྲི་བ་འདྲ་མང་པོ་སླེབས་ཀྱི་འདུག་ན་དེ་ནི་ང་ཚོ་ཟུར་ལ་བྲིས་ཤོག་ངས་ཟུར་ལ་ཕར་ལན་སྤྲད་ཆོག་གི་རེད་རེད་བ། ཟུར་བྲིས་ན། ཨ་ནི་ཡང་ཟུར་དང་སོ་སོ་དང་འབྲེལ་བ་ཆགས་ཀྱི་འདུག་ན་འདུག་སེ་བྱས། ཨ་ནི་ཡང་སྤྱི་ལ་འབྲེལ་བ་ཆགས་ཀྱི་འདུག་ན་དེ་ནི་ཡང་ང་ལ་དྲི་བ་དེ་འདྲ་དེ་འདྲ་ཅིག་འབྱོར་སོང་ཟེར་ནས། ཨ་ནི་དེ་གི་དྲི་བ་དེ་ཡང་ཚང་མ་ལ་འབྲེལ་བ་ཆགས་ཀྱི་འདུག་ན་དེ་དེ་འདྲ་རེད་ཤག་ཟེར་ངས་ཚོགས་པའི་ནང་འདུག་སེ་བཤད་ཀྱི་ཡིན། འོ་དེ་འདྲ་ཡིན་གོ། དགོངས་འགལ་མེད་པ་ཞུ། དེ་ནས་ཡ་སི་དེ་ལ་ད་ལྟ་Australian Values ཟེར་དེ་དེའི་ནང་ནས་ད་ལྟ་བརྗོད་བྱ་གཅིག་དེ་ཡང་ལྷག་བསྡད་འདུག Commitment to the Rule of Law ཟེར་དེ་དེ་ཕལ་ཆེར་ངས་ཐུགས་མ་ཐུགས་སུ་དེ་ནས་ཞུ་ཡས་བྱུང་མི་འདུག་ཨ་ནི་དེ་ཡང་ད་ལྟ་རྗེས་ལ་ཞུ་ཡས་བྱས། དེ་ནས་མ་དེ་All Australians ཟེར་དེ་དེ་ནས་ཞུ་ཐུབ་པ། དེ་ཡང་དེ་ལྷག་བསྡད་ཤག་དེ་ངས་ད་ལྟ་རྗེས་ལ་དེ་ནས་ཞུ་གི་ཡིན། འོ་དེ་ནས་བརྗོད་བྱ་གཅིག་དེ་དེ་ཡིན་པ། ད་ལྟ་Freedom of Religion ཟེར་དེ་དེ། འོ་དེ་ཡང་ཞུ་ཡས་ལྷག་བསྡད་ཡོད། འོ་འདུག་སེ་འོ་ད་ངས་དེ་ཚོ་རྗེས་ལ་ཞུ་གི་ཡིན། ཨོ་ད་དེ་གཉིས་ལ་ཁྱད་པར་གང་ཡོད་རེད་ཟེར་གྱི་འདུག་ག་སྤྱིར་བཏང་ད་ལྟ་speech ཟེར་དེ་དེ། དེ་ནས་ད་ལྟ་ངག་ཟེར་གྱི་ཡོད་རེད་བ། Freedom of Speech ཟེར་དུས་ཙམ་པ་ལ། ད་སྤྱིར་བཏང་བྱས་པ་ཡིན་པ་ཡིན་ན་ཨ་ནི་ད་ངག་ནས་མ། རེད་བ། ང་ཚོ་ལུས་ངག་ཡིད་གསུམ་ཟེར་དེ། དེ་འདྲ་ཞིག་ལ་གོ་གི་ཡོད་ཀྱི་རེད་བསམ་གྱི་འདུག་གཅིག་དེ་ད་Freedom of Expression ཟེར་དེ་དེ། ཨ་ནི་ད་ཡང་དེ་ཡང་བརྗོད་པ་ད་རེད་བ། ཡིན་ན་ཡང་དེ་ནི་ངག་ནས་མ་ཡིན་གཅིག་མིན་གཅིག་བརྗོད་དགོས་ཡ་གང་ཡོད་མ་རེད་བ། དཔེར་ན་གསར་ཤོག་དེ་བ་ནང་ལ་བྲིས་པ་ཡིན་པ་ཡིན་ན། རེད་བ། གསར་ཤོག་ནང་ལ་བྲིས་ཆོག་གི་རེད། དེ་ནས་སྤྱི་ཚོགས་དྲ་རྒྱ་ནང་ལ་བྲིས་ཆོག་གི་རེད་བ། འོ་དེ་འདྲའི་བྲིས་ཡས་རེད་བ། འོ་རྩོམ་རྒྱག་ཡས་ལ་སོགས་པ་ཡིག་ཐོག་ནས་བྲིས་ཡས་ལ་སོགས་པ། འོ་དེ་འདྲ་ཡོད་གི་རེད། དེ་ནས་མཚམས་མཚམས་ཡང་ཡིན་གཅིག་མིན་གཅིག་ཡི་གེ་ཡང་བེད་སྤྱོད་བྱེད་དགོས་ཀྱི་མི་འདུག་བ། ཁོང་ཚོས་རི་མོ་འདྲ་དེ་འདྲ་བྲིས་བྱས་ནས་ཡང་རི་མོ་གི་བརྒྱུད་ནས་ཡིན་པ་ཡིན་ན་ཡང་། འོ་དེ་འདྲའི་འདྲ་ཅིག་ཡིན་གྱི་རེད། འོ་འདུག་ཟིན་ས་རེད། ཨོ་བཀྲ་ཤིས་བདེ་ལེགས། ད་ཕྱི་དྲོའི་ཆ་ནས་འཚམས་འདྲི་བྱས། ད་ངས་དེ་རིང་དེ་ནས་མ། ད་ཞོགས་ཀས་དེ་ནས་མ་ཅིག་དེ་ནས། ཨོ་ད་དེ་རིང་གི་སློབ་ཚན་གྱི་ཚུལ་དུ་དེ་ནས་མ་ཅིག་འདོན་བཞག་ཡོད་པ་དང་ཞོགས་ཀས། ད་དེ་ཚོ་ག་འདྲ་ཡིན་ན་གཅིག་བྱས་ན་མང་དག་འདྲ་ཆོད་ཡོད་པ་རེད། ད་མང་པོ་ཞེ་པོ་ཆགས་ཡོད་པ་ཡིན་ན་ནི། དགོངས་འགལ་མེད་པ་ཞུ། རྣམ་པ་ཚོ་གལ་སྲིད་འདི་མང་དྲགས་ཀྱི་འདུག་ན་ང་ལ་གསུང་རོགས་བྱེད། དེ་ནས་ཡང་ཉི་མ་རེ་རེ་ལ་ཤོག་ལྷེ་གཅིག་ཙམ་སྦྱངས་ན་འགྲིག་གི་རེད་བ། ངས་དེ་རིང་ད་ཤོག་ལྷེ་གཉིས་རྩིས་ཞིབ་བྱེད་ག་བྱས་ཡིན། དེ་རྣམ་པ་ཚོ་སྦྱང་དགོས་ཀྱི་ཡོད་དུས་ཙམ་པ་ལ་དེ་ནས་མང་དག་འདྲ་ཆོད་ན་དེ་ནས་སྦྱང་ཡ་ཐོག་ལ་དཀའ་ལས་ཡོད་དུས་ཙམ་པ་ལ་དེ་ནས་ཤོག་ལྷེ་གཅིག་ལྟ་བུ་བྱས་ན་ང་ལ་ཤོག་ལྷེ་གཅིག་བྱས་ཤོག་ཟེར་ལབ་རོགས་བྱེད་ལོ། འོ་ཡ་ད་ངས་དེ་རིང་ད་ཤོག་ལྷེ་གཉིས་རྩིས་རྒྱག་གི་ཡིན་ད། ད་དེ་ནས་དེ་རེད། Freedom of Association ཟེར་དེ་དེ་རེད། ད་Freedom ཟེར་དེ་དེ་གཅིག་པ་རེད་བ། ད་རང་དབང་བཟོ་འདྲ་བོ་ཅིག་རང་དབང་བྱས། Of ཟེར་དུས་ཙམ་པ་ལ་ད་འབྲེལ་སྒྲ་རེད། ང་རང་ཚོ་བོད་པ་ཡིན་ན་ཡང་གི་གི་གི་ཡི་ཡི་ཟེར་ཡོད་རེད་བ། འབྲེལ་སྒྲ་བྱེད་པ་དེ་ག་རང་རེད། Association ཟེར་དུས་ཙམ་པ་ལ་ད་འདུ་འཛོམས་བྱེད་ཡས་རེད་བ། གཞན་མཉམ་དུ་ད་འདུ་འཛོམས་བྱེད་ཡས་རེད། གཞན་མཉམ་དུ་ཐུག་འཕྲད་བྱེད་ཆོག་ཡས་རེད། ད་ལུང་པ་གཞན་དག་ཁ་ཤས་དེ་བ་ལ་ཡང་མཚམས་མཚམས་འཛོམས་ཆོག་གི་མ་རེད་ཟེར་བཟོ་འདྲ་དེ་ཡོང་གི་འདུག་ག་རེད་བ། ད་ཨོ་སི་ཀྲི་ལི་ཡ་གི་ཡང་དེ་ལ་ཡང་ཝེ་ལིའུ་དེའི་ནང་ན་གཅིག་ག་རེ་ཡོད་རེད་ཟེར་ན། རྦད་དེ་Freedom of Association ཡོད་ད་ཟེར་བ་ཅིག་ལ་ང་ཚོ་དེ་ནས་ཡང་འདུ་འཛོམས་བྱེད་ཡ་རང་དབང་ཡོད་རེད། ཁྱོད་ཚོ་ལུང་པ་ལ་མེད་པ་ཟེར་ག་ཆགས་ཅིག་ད། དེ་རེད། ད་དེ་སོང་ཙང་Freedom of Association ཟེར་དེ་དེ་རེད། ད་Freedom མང་པོ་འདུག་ཨ། Freedom དངོས་གནས་རྒྱ་གར་ལ་ཡོད་རེད་ད། ད་ཡིན་ནའི་དེ་ལ་ཡང་ད་ཡོད་ས་ཞིག་ཡོད་རེད་བ། Freedom of Association ཟེར་དེ་དེ་རེད། མཁྱེན་སོང་ཨ། ད་འདི་འགོ་བཙུགས་པའི་སྐབས་ལ་In Australia ཟེར་འདུག་ཨ། དེ་ནི་ཨོ་སི་ཀྲེ་ལི་ཡའི་ནང་ལ། People are free to join. People ཟེར་དུས་ཙམ་པ་ལ་ད་མི་མང་མི་རེད་བ། དེ་ཚོ་ཨ་ནི་རེད་ཟེར་གྱི་ཡོད་རེད། ག་རེ་རེད་ཟེར་ན་free རང་དབང་ཡོད་རེད་སོ་སོ་ལ། To join ཟེར་དུས་ཙམ་པ་ལ་དེ་ནི་གཅིག་གི་མཉམ་ཞུགས་བྱེད་ཡས་རེད་རེད་བ། ཚོགས་པ་དེ་འདྲ་ཡིན་པ་ཡིན་ན་ཚོགས་པ་དེ་འདྲ་ལ་མཉམ་ཞུགས་བྱེད་ཡས། དང་པོ་ཨ་ནི་ང་དེ་ན་join བྱེད་ཀྱི་ཡིན་ཟེར། དཔེར་ན་Citizenship Test ནང་ལ་ང་join བྱེད་ཀྱི་ཡིན་ཟེར་བཟོ་འདྲ་དེ་འདྲ་ཡོད་རེད་བ། དེ་free རེད། join བྱེད་ན། ཡང་ན་ཟེར་འདུག་or ཟེར་འདུག་leave ཟེར་འདུག་ཡང་ན་འགྲོ་བཞག་ན་ཡང་འགྲིག་གི་ཡོད་རེད། Any group རེད། དེ་group གང་ཡང་རུང་བ་ཞིག་voluntarily ཟེར་གྱི་ཡོད་རེད། དང་བླངས་ཀྱི་ཐོག་ནས་ཟེར་གྱི་ཡོད་རེད། སོ་སོ་གི་འདོད་པའི་གི་ཐོག་ནས་རེད་བ། As long as it is within the law ཟེར་ཏེ་ད་གནད་འགག་འདི་རེད་ད། ཡང་འདུ་འཛོམས་བྱེད་ན་རེད། མར་འགྲོ་ན་རེད། རང་དབང་ཡོད་རེད་དང་བླངས་ཐོག་ནས། ཡིན་ན་ཡང་ཁྲིམས་དང་འགལ་ཉན་གྱི་མ་རེད། ཁྲིམས་ཀྱི་ནང་ཚུན་ལ་ཟེར་གྱི་ཡོད་རེད། ཨོ་སི་ཀྲེ་ལི་ཡའི་ཁྲིམས་ཡོད་རེད་བ། དེ་གི་ནང་ཚུན་ལ། ད་དེ་མ་ཡིན་པའི་གི་ཡང་དེ་བ་ལ་ཡོད་རེད་བ། ཚོགས་པ་གཞན་ཚ་བོ་དེ་འདྲས། དེ་འདྲའི་ནང་ལ་ཡང་འཛུལ་བ་དེ་འདྲས་བྱས་ན་ཡང་ཁྲིམས་འགལ་རེད་ཟེར་རྙོག་དྲ་སླེབས་ཀྱི་རེད་བ། དེ་མ་གཏོགས་ཨ་ནི་གཞན་དག་དང་ཚོགས་པ་དེ་འདྲས་ལ་སོ་སོས་ཡང་join བྱས་ན་རེད། བོད་རིགས་མཐུན་ཚོགས་ཟེར་བཟོ་འདྲ་དེ་འདྲས་ཡིན་པ་ཡིན་ན་རེད། རེད་བ། ད་དཔེར་ན་ཡོང་གི་རེད་བ། ཁྱེད་རང་ཚོ་སློབ་གྲྭ་འགྲོ། ཕྲུ་གུ་སློབ་གྲྭ་འགྲོ་གི་ཡོད་པ་ཡིན་ན་སློབ་གྲྭ་དེ་བ་ལ་ཡང་ཕ་མའི་ཚོགས་པ་ཟེར་བཟོ་འདྲ་དེ་འདྲ་ཡོང་ཆོག་གི་རེད་བ། དེ་འདྲས་ལ། འོ་དེ་ནང་ལ་ཡང་join བྱས་པ་ཡིན་ན་ཡང་ཨ་ནི་སོ་སོ་རང་དབང་རེད། དང་བླངས་ཐོག་ནས་ཡང་join བྱས་རེད། དེ་ནས་དེ་ཡང་ཡག་པོ་མི་འདུག་དེ་ཟེར་ནས་མར་བཞག་འགྲོ་ན་ཡང་འགྲོ་ཆོག་གི་ཡོད་རེད། ཡིན་ནའི་ད་ཁྲིམས་ཀྱི་སྒྲོམ་གཞི་གི་ནང་ལ་དེ་ཡིན་དགོས་ཀྱི་རེད་ཟེར་དེ་དེ་རེད། འདུག་སེ་བྱས། གཅིག་དེ་བྱས་ཏེ་ཚོགས་པ་སྤྱི་བཏང་འདྲ་ཅིག་བྱས། དེ་ནས་གཉིས་པ་ག་བཤད་ཀྱི་འདུག་ཟེར་ན། People are free to join any legal organization ཟེར་ཡོད་རེད། དེ་ནས་མི་མང་དེ་ཚོ་ལ་རང་དབང་ཡོད་རེད་ཟེར་བ། སོ་སོའི་མཉམ་ཞུགས་བྱས་པ་ཡིན་པ་ཡིན་ན། དཔེར་ན་ཁྲིམས་ཐོག་དང་འབྲེལ་བ་ཡོད་བསྡད་མཁན་གྱི་ཚོགས་པ་དེ་འདྲས་ཟེར་བ་རེད། ཁྲིམས་ཐོག་དང་འབྲེལ་བ་ཡོད་བསྡད་མཁན་གྱི་ཚོགས་པ། དཔེར་ན་ཆབ་སྲིད་ཚོགས་པ་སོགས་འདྲ་བོ་དེ་འདྲས། Such as a political party རེད་བ། དཔེར་ན་ཨ་ནི་ང་ཆབ་སྲིད་ཚོགས་པ་དཔེར་ན་ད་གནས་སྐབས་ཐོག་གཞུང་འཛིན་བསྡད་མཁན་གྱི་ཚོགས་པ་དེ་གི་དེ་བྱེད་ཀྱི་ཡིན་ཟེར་ན། འོ་དེ་འདྲ་བྱེད་ཆོག་གི་ཡོད་རེད་ཟེར་གྱི་ཡོད་རེད་ད། ད་Australian citizen ཆགས་ན་ཟེར་གྱི་ཡོད་རེད་བ་ལ། འོ་དེ་འདྲས་མ་ཆགས་པ་ཡིན་པ་ཡིན་ན་གཅིག་བྱས་ན་འཛུལ་ཡ་ཡོད་འགྲོ། ཡང་ན་trade union ཟེར་གྱི་འདུག trade union ཟེར་དེ་ནི་union ཟེར་དེ་རེད། སོ་སོ་ལས་ཀ་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་དེ་ནི་union ཟེར་ནས། དེ་ལས་ཀ་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་union ཟེར་དེ་དེ་འདྲ་འཛུལ་འགྲོ་འདུག་ཨ། དེ་ནི་སོ་སོ་སོ་ད་བདུན་ཕྲག་ཉིན་རེ་ཉིན་རེ་རེ་ཟླ་བ་རེ་གཅིག་ལ་ཕོགས་ཅིག་སྤྲད་དགོས་ཀྱི་རེད། པེ་ཤག་ཅིག་སྤྲད། རེད་བ། ཨ་ནི་ཡང་སོ་སོ་དཀའ་ངལ་འཕྲད་པའི་སྐབས་ལ་དེ་ནི་union གིས་རོགས་པ་བྱེད་ཀྱི་རེད་ཟེར་རྒྱུ་རེད། ཡང་ན་religious ཟེར་གྱི་འདུག་བ། religious ཟེར་ན་ཆོས་ཀྱི་ཚོགས་པ་སོགས་འདྲ་བོ་དེ་ཚོ། ད་དེ་ཚོ་ཁྲིམས་དང་འབྲེལ་བ་ཟེར་ན་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། ད་དེ་ཚོ་དེབ་སྐྱེལ་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་ནས་རིག་གཞུང་གི་ཚོགས་པ་དེ་འདྲ་དང་ཡང་སྤྱི་དང་སྤྱི་ཚོགས་ཀྱི་ནང་གི་ཚོགས་པ་དེ་འདྲ་ཡོང་ཆོག་གི་རེད་བ། དེ་ཚོ་ཟེར་གྱི་ཡོད་ས་རེད། དེ་ཚོའི་ནང་ནས་དེ་ག་རང་རེད། Individuals cannot be compelled to join an organization or forced to leave it. ཡིན་ན་ཡང་ད་གང་ཟག་སྒེར་པ་དེ་འདྲ་ཡིན་པ་ཡིན་ན་ཁོང་ཚོ་ཨ་ནི་ཁྱོད་ངེས་པར་དུ་ད་ཚོགས་པ་དེ་ནང་འཛུལ་དགོས་ཀྱི་རེད་མ་གཏོགས་འགྲིག་གི་མ་རེད་ད་ཟེར་གྱི་རེད་བ། འོ་དེ་འདྲས་དེ་བྱེད་ཆོག་གི་མ་རེད་རེད་བ། Compelled ཟེར་དུས་ཙམ་པ་ལ་ཡིན་མིན་ལབ་ས་མེད་པ། ད་དེ་འདྲས་ཚོགས་པ་དེ་འདྲ་ནང་ཁྱོད་འཛུལ་དགོས་ཀྱི་རེད་མ་གཏོགས་གཅིག་བྱེད་ཀྱི་མེད་གཉིས་བྱེད་ཀྱི་མེད་ཟེར་གྱི་རེད་བ། ཡང་ན་ཁྱོད་རང་ཚོགས་པ་དེ་ནས་རྦད་དེ་ཁོ་རང་མར་ཐོན་དགོས་ཀྱི་ཡོད་ཟེར་ནས་རྐང་དེ་ནས་མར་ཕུད་ཡས་བྱེད་པ། འོ་དེ་འདྲས་ཨ་ནི་བྱེད་ཆོག་གི་མ་རེད་ཟེར་དེ་དེ་རེད་རེད་བ། མཁྱེན་སོང་ང་། དེ་རེད། དེ་འདི་ག་བ་རེད་ཟེར་ན་ཨོ་སི་ཀྲེ་ལི་ཡ་གི་value དེ་Freedom of Association ཁོངས་གཏོགས་ནང་དེ་འདྲས་རེད་ད་རེད་བ། ཐུགས་རྗེ་ཆེ། དེ་ནས་Freedom of Association ག་རེ་འདུག་ཟེར་ན། Australians can gather freely with others. དེ་ཨོ་སི་ཀྲོ་ལི་ཡའི་མི་དེ་ཚོ་གིས་སོ་སོ་འདུ་འཛོམས་བྱས་པ་ཡིན་པ་ཡིན་ན་གཞན་དང་མཉམ་དུ་འདུ་འཛོམས་ཨ་ནི་གཞན་མ་དགོས་པའི་ཐོག་ནས་འདུ་འཛོམས་བྱེད་ཆོག་གི་ཡོད་རེད། རེད་བ། དེ་འདྲ་ཡང་བྱས་ན་འགྲིག་གི་རེད། དཔེར་ན་གཞུང་གི་ལས་ཀ་ལས་སྟངས་མ་འགྲིག་པ་ཡིན་པ་ཡིན་ན་གཞུང་གི་ལས་ཀ་ལས་སྟངས་དེ་ལ་ཡང་ཁ་གཏད་བཅག་ཡས་ཀྱི་ཆེད་དུ་མཉམ་འཛོམས་བྱེད་ཆོག་གི་ཡོད་རེད། ཡང་གཞུང་མ་ཡིན་པ་ཚོགས་པ་སྒེར་དེ་འདྲས་ཀྱི་ཡང་བྱེད་སྟངས་ཏག་ཏག་འགྲིག་གི་མེད་པ་ཡིན་པ་ཡིན་ན་དེ་ཚོ་ལ་ཡང་ཁ་གཏད་བཅག་ཡས་ཀྱི་ཆེད་དུ་དེ་ནས་ཡང་མཉམ་འདུ་འཛོམས་བྱེད་ཆོག་གི་ཡོད་རེད་ཟེར་བ། However, གང་ལྟར་ཡང་ནི་ཟེར་བ། ད་བྱེད་ཆོག་གི་རེད་ལབ་ད་ལབ་པ་རེད། དེ་ཡིན་ན་ཡང་ཟེར་དེ་དེ་རེད། དེ་ངོ་རྒོལ་བྱེད་ཀྱི་ཡིན་པ་ཡིན་ན་དེ་ངོ་རྒོལ་བྱེད་སྟངས་དེ་ནི་སྒྲིག་ཁྲིམས་དང་མ་འགལ་བ། ལུང་པའི་གི་སྒྲིག་ཁྲིམས་ཡོད་རེད་བ། དེ་གི་ནང་ལ་གནས་པའི་ཐོག་ནས་ཨ་ནི་ངོ་རྒོལ་ཨ་ནི་བྱེད་དགོས་ཀྱི་རེད་མ་གཏོགས་ཁྲིམས་འགལ་བྱས་ན་འགྲིག་གི་མ་རེད། ད་འདི་གི་དོན་དག་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཟེར་ནི་ངོ་རྒོལ་བྱེད་པའི་གནས་སྐབས་སུ། They must be peaceful. ངོ་རྒོལ་བྱེད་པའི་གནས་སྐབས་སུ་ཨ་ནི་ཞི་བདེ་བག་ཡོད་ཡིན་དེ་ངེས་རེད་བ། ཞི་བདེ། And must not injure any person ཟེར་དུས་ཙམ་པ་ལ་ཨ་ནི་གཞན་གང་ཡང་རུང་བ་ལ་སོ་སོའི་ངོ་རྒོལ་བྱེད་པའི་སྒང་ལ་གཞན་གང་ཡང་རུང་བ་ལ་རྨས་སྐྱོན་དེ་འདྲ་རྩ་བ་རང་ནས་བྱེད་ཆོག་གི་མ་རེད། Or damage property ཟེར་དུས་ཙམ་པ་ལ་དེ་ནི་གཞན་གྱི་ཅ་ལག་དེ་འདྲ་རེད་བ། གཏོར་ཡས་ལ་སོགས་པ་དེ་འདྲས། དཔེར་ན་ང་ཚོ་རྒྱ་ནག་གཞུང་ཚབ་ཀྱི་ཕྱི་ལོགས་དེ་བ་ལ་ངོ་རྒོལ་འདྲ་བོ་བྱས་དེ་འདྲས་བྱས་པ་ཡིན་པ་ཡིན་ན། ཞི་བདེ་བག་ཡོད་ཐོག་ནས་བྱེད་དགོས་ཀྱི་རེད་མ་གཏོགས་དེ་ནི། དེ་བ་རྒྱ་ནག་གཞུང་ཚབ་ཀྱི་དཔེར་ན་ད་ག་ལ་རྩིག་པ་དེ་བ་གཏོར་ཡས་བཟོ་ཡས་བཟོ་འདྲ་བོ་དང་སྒེར་དེ་བ་གཏོར་ཡས་ལ་སོགས་པ། དེ་འདྲས་བྱེད་ཆོག་གི་མ་རེད་ཟེར་ཏེ་ད་ངས་དེ་ཡང་དཔེ་མཚོན་འདྲ་བོ་ཅིག་རེད་ད་རེད་བ། དེ་འདྲ་ཡིན། ད་དེ་གི་Freedom of Association ཟེར་དེ་ཚར་སོང་། ད་དེ་ནས་དེ་རེད་ད་Freedom of Religion། Freedom of Religion ཟེར་དེ་དེ་ད་ཆོས་དད་རང་དབང་ཟེར་དེ་དེ་རེད། རེད་བ། ཆོས་དད་རང་དབང་ཟེར་དེ་དེ་རེད་བ། ད་དེའི་ཐོག་ལ་ནི་ཤེས་དགོས་པ་ན་རྒྱབ་ལྗོངས་ཀྱི་གནས་ཚུལ་དང་པོ་འདི་ཤེས་དགོས་བ། Australia has no official national religion ཟེར་གྱི་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་has ཟེར་ན་ཡོད་པ། no ཟེར་ན་མེད་པ། ཡོད་མ་རེད་ཟེར་གྱི་ཡོད་རེད། ད་ཨོ་སི་ཀྲེ་ལི་ཡ་ལ་ཡོད་མ་རེད། ག་རེ་ཡོད་མ་རེད་ཟེར་ན། Official National Religion ཟེར། གཞུང་འབྲེལ་རང་གི་ཐོག་ནས་ཨ་ནི་རྒྱལ་ཁབ་ཀྱི་ད་ཆོས་ལུགས་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡོད་མ་རེད་རེད་བ། དཔེར་ན་ཁ་ཆེ་ལུང་པ་པ་ཀི་སི་ཐན་ལྟ་བུ་ཡིན་པ་ཡིན་ན་ཁོང་ཚོ་རྦད་དེ་རྒྱལ་ཁབ་རང་གི་ཆོས་ལུགས་དེ་ནི་ཁ་ཆེ་ཡིན་ཟེར་བཟོ་འདྲ་དེ་འདྲ་ཡོང་གི་འདུག་ཨ། དེ་ཨོ་སི་ཀྲེ་ལི་ཡ་ལ་གཞུང་འབྲེལ་རང་གི་ཐོག་ནས་ཨ་ནི་རྒྱལ་ཁབ་ཀྱི་ཆོས་ལུགས་ཟེར་དེ་ཡོད་མ་རེད། དེ་དང་ཟེར་བ། People in Australia ཟེར་གྱི་རེད། ཨོ་སི་ཀྲེ་ལི་ཡ་ལ་ཡོད་པའི་མི་མང་དེ་ཚོ་དཔེར་ན་ང་དང་ཁྱེད་རང་དང་བཀྲ་ཤིས་དང་རྡོ་རྗེ་དང་ཇོན་དང་ཚང་མ་རེད་བ། are ཟེར་དུས་ཙམ་པ་དེ་ཚོ་རེད། Free ཟེར་དུས་ཙམ་པ་རང་དབང་ཡོད་རེད། To follow any religion they choose. ཁོང་ཚོས་སོ་སོ་གི་བདམས་བཞག་པའི་ཆོས་ལུགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེའི་ཆོས་ལུགས་དེ་གི་རྗེས་སུ་འགྲོ་ཡས། རྗེས་སུ་འཇུག་ཡས་ཀྱི་དབང་ཆ་དེ་ཡོད་རེད། ད་གཞུང་རང་ལ་གཞུང་གི་ཆོས་ལུགས་ཟེར་དེ་འདྲ་མེད་རེད། དེ་ཡིན་ན་ཡང་མི་མང་གིས་སོ་སོ་གི་གདམ་ག་བྱས་བཞག་པའི་ཆོས་ལུགས་གང་ཡང་རུང་བ་ཅིག་ན་དེ་ལ་ཡང་ནི་རྗེས་སུ་འཇུག་ཆོག་གི་ཡོད་རེད། རེད་བ། འདུག་སེ་བྱས། དེ་ནས་དེའི་རྗེས་ལ་ག་རེ་རེད་ཟེར་ན་དེ་ནས་ད་གཞུང་རེད་བ། The government treats all citizens equally ཟེར་གྱི་ཡོད་རེད། The government ཟེར་ན་ད་གཞུང་གི་ཟེར་གྱི་ཡོད་རེད་བ། ད་དབུས་གཞུང་ཡིན་ནའི་རེད། མངའ་སྡེ་གཞུང་ཡིན་ནའི་རེད། ས་གནས་གཞུང་ཡིན་ནའི་རེད། གཞུང་གིས་treats ཟེར་དུས་ཙམ་པ་ལ་དེ་ནས་ད་གཞུང་གིས་ག་འདྲ་བྱེད་དགོས་ཀྱི་ཡོད་ན་ཟེར་གྱི་ཡོད་རེད། སྤྱིར་བཏང་treat ཟེར་བ་ཡིན་པ་ཡིན་ན། དེ་ཡང་མཚམས་མཚམས་treat ལབ་ན་ཡང་དེ་འདྲའི་གོ་གི་འདུག་བ། སོ་སོ་ཅིག་བྱ་བ་ལམ་འགྲོ་བྱུང་ན་ཡང་གཞན་ལ་ཁ་ལག་བཏང་ཡ་ལ་སོགས་པ་དེ་འདྲའི་ལབ་ལབ་ཆོག་གི་རེད་བ། ད་ད་ནས་སྐབས་སུ་བབ་པ་ག་རེ་ཟེར་བ་ན་གཞུང་གི་ངོས་ནས་ཨ་ནི་མི་སེར་ཚང་མ་ལ་ཨ་ནི་གཅིག་མཚུངས་ནང་བཞིན་འདི་བྱེད་ཀྱི་རེད། The government treats all citizens equally ཟེར་གྱི་ཡོད་རེད། གཞུང་གིས་ཨ་ནི་citizen ཚང་མ་ལ་རེད་བ། Equally ཟེར་དུས་ཙམ་པ་ད་གཅིག་མཚུངས་རང་ཨ་ནི་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། Whatever their religion or beliefs. ད་གང་ཟག་དེ་ཚོ་གི་ཆོས་ལུགས་ག་རེ་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་ག་རེ་ཡིད་ཆེས་བྱེད་ཀྱི་ཡོད་པ་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡ་གི་མི་སེར་ཡིན་ཚར་བའི་རྗེས་ལ་གཞུང་གི་ངོས་ནས་ཨ་ནི་གཅིག་མཚུངས་རེད། རེད་བ། However ཟེར་གྱི་འདུག་ཡིན་ན་ཡང་། Religious practices ད་ཆོས་ལུགས་དང་འབྲེལ་བའི་གི་ཉམས་ལེན་དེ་འདྲ་ཡོང་གི་རེད་བ། ད་ང་ཆོས་དེ་ཉམས་ལེན་བྱེད་ཀྱི་ཡོད། ཨ་ནི་ང་ཚོ་ཆོས་དེ་གི་ཉམས་ལེན་ནང་ལ་ང་ཚོ་དེ་འདྲ་དེ་འདྲ་བྱེད་དགོས་ཀྱི་རེད་ཟེར་དེ་འདྲ་འདྲ་མི་འདྲ་དེ་འདྲ་བྱེད་མཁན་ཡོང་ཆོག་གི་རེད་བ། དེ་འདྲ་སོང་ཙང་གཞུང་གི་ངོས་ནས་ཆོས་ལུགས་ག་རེ་ཡིན་པ་ཡིན་ནའི་ཚང་མ་ལ་རེད་བ་དབྱེ་འབྱེད་ཡོད་མ་རེད། གཅིག་པ་རེད། ཡིན་ན་ཡང་སོ་སོའི་གི་ཆོས་དེ་གི་དེ་ནས་ཉམས་ལེན་དེ་བྱེད་པའི་གནས་སྐབས་སུ་ཨ་ནི་ཁྲིམས་དང་འགལ་ན་འགྲིག་གི་མ་རེད་ད། Religious practices must not ཟེར་ཙང་། must not ཟེར་ན་ངེས་པར་དུ་བྱེད་ན་འགྲིག་གི་མ་རེད་ཟེར་གི་ཡོད་རེད། Break Australian laws ཨོ་སི་ཀྲོ་ལི་ཡ་གི་སྒྲིག་ཁྲིམས་དང་ཨ་ནི་འགལ་བའི་གི་ལས་ཀ་དེ་འདྲས་ཨ་ནི་ཁྱོད་རང་གི་ཆོས་ཀྱི་ཉམས་ལེན་ཡིན་ལབ་པ་ཡིན་པ་ཡིན་ནའི་གཞུང་གི་སྒྲིག་ཁྲིམས་དང་འགལ་བའི་གི་དེ་འདྲས་ལས་ཀ་དེ་འདྲས་བྱེད་ན་འགྲིག་གི་མ་རེད། མཁྱེན་སོང་ཨ། འོ་དེ་འདྲས་བྱས། ད་དཔེ་མཚོན་ལྟ་བུ་ཡིན་པ་ཡིན་ན་ང་རང་ཚོ་ད་ཆོས་བརྒྱུད་ཁ་ཤས་དེ་འདྲ་འདུག་ཨ། ཁྱོ་ག་ཅིག་གིས་དེ་ནས་སྐྱེ་དམན་ཤིས་དེ་འདྲས་ཉར་ཆོག་གི་རེད་ཟེར་བཟོ་འདྲ་དེ་འདྲ་ཡོད་རེད་བ། ད་འོ་དེ་ཚོ་དེ་ལུང་པ་དེ་ནང་ན་ཁྲིམས་འགལ་རེད་འདུག་ཨ། ཐུགས་ཆེ། དཔེ་མཚོན་རེད་ད། ཐུགས་རེད། ཐུགས་ཆེ། ད་དེ་ནས་མ་རྡོག་རྡོག་གཅིག་ཚར་བ་རེད། ད་ཆོས་དད་རང་མོས་ཀྱི་སྐོར་ལ་རྡོག་རྡོག་གཅིག་དེ་ཚར་བ་རེད། ད་དེ་ནས་རྡོག་རྡོག་གཉིས་པ་དེ་རེད་ད། དེའི་ནང་ལ་འདི་བཤད་ཀྱི་འདུག་བ། ད་ཚན་པ་གཉིས་པ་འདྲ་ཆེ། Religious laws have no legal status in Australia. རེད་བ། ད་ཆོས་དང་འབྲེལ་བའི་གི་སྒྲིག་ཁྲིམས་དེ་འདྲ་ཡོང་གི་འདུག་བ། དཔེར་ན་ཁ་ཆེ་གི་ཆོས་དེ་ཡིན་པ་ཡིན་ན་དེ་ནི་ཁོང་ཚོས་ཁོ་རང་ཚོ་གི་ཆོས་དང་འབྲེལ་བའི་སྒྲིག་ཁྲིམས་རེད་ཟེར་ནས། ཨ་ནི་འབངས་མི་སེར་དེ་ཚོ་ལ་ཡང་སྒྲིག་ཁྲིམས་འཁྱེར་བཅུག་གི་འདུག་བ། ད་ད་ལྟ་དཔེར་ན་ཨབ་གྷ་ནི་སི་ཐན་ཟེར་ས་ལུང་པ་དེ་བ་ཡིན་པ་ཡིན་ན་ཁོ་ཚོས་ཁོ་རང་ཚོ་གི་ཆོས་ཀྱི་སྒྲིག་ཁྲིམས་ཡིན་ན་ཅི་ཡིན་ཟེར་ནས། དེ་ནི་བུད་མེད་དེ་ཚོ་ལ་ཡང་ནི་སོ་སོ་སོ་རང་དབང་ཐོག་ནས་གོན་ན་འགྲིག་གི་ཡོད་རེད་དེ། དེ་ནི་ཡིན་མིན་ཟེར་ས་མེད་པ་ལ་ཡང་དེ་ནི་གདོང་པ་ཚང་མ་བཀབ་དགོས་ཡས་ཀྱི་དེ་འདྲ་རེད། དེ་འདྲ་གོན་དགོས་ཡས་དེ་འདྲ་ཡོང་གི་འདུག་བ། ད་དེ་ཚོ་སུ་འདྲ་བ་བཙན་དབང་བཏང་ན་དེ་ཁྲིམས་ཀྱི་ཐོག་ནས་ཁོ་རང་ཚོ་ཆོས་ཀྱི་ཐོག་ནས་ཁྲིམས་ཡིན་ཟེར་གྱི་ཡོད་རེད་བ། འོ་དེ་འདྲ་ཟེར་གྱི་ཡོད་རེད། ཆོས་ཀྱི་ཁྲིམས་དེ་ཚོ་ཟེར་གྱི་ཡོད་རེད། Religious laws have no legal status in Australia. དེ་རང་ཚོ་ནི་ཆོས་ཀྱི་སྒྲིག་ཁྲིམས་ཡིན་པ་ཡིན་ན་རེད། ཁྲིམས་ཡིན་པ་ཡིན་ན་རེད། དེ་ཚོ་ཨོ་སི་ཀྲོ་ལི་ཡ་ནང་ལ་ཡང་ཁྲིམས་ཀྱི་གོ་གནས་དེ་འདྲ་ཡོད་མ་རེད། ད་དེ་ཚོ་ལ་རེད་བ། ཡོད་མ་རེད། དེ་འདྲ་སོང་དུས་ཙམ་པ་ལ་དེ་ནས་ཁྱོད་རང་ཚོ་ཆོས་ཀྱི་ཁྲིམས་རེད་ཟེར་ནས་ཨ་ནི་འཁྱེར་དགོས་ཡས་དེ་འདྲ་ཡོད་མ་རེད་ཟེར་གྱི་ཡོད་རེད། རེད་བ། དེ་ལ་ཡང་ནི་གཞུང་གི་ཐོག་ནས་ཁྲིམས་ཀྱི་ད་གོ་གནས་དེ་འདྲ་ཡོད་མ་རེད། Australian law must be followed by everyone in Australia. ཨོ་སི་ཀྲོ་ལི་ཡ་གི་སྒྲིག་ཁྲིམས་དེ་ must be ཟེར་ན་ད་ངེས་པར་དུ་ཟེར་གྱི་ཡོད་རེད། བྱེད་དགོས་ཀྱི་རེད། Followed ཟེར་དུས་ཙམ་པ་ལ་རྗེས་སུ་འཇུག་པ། By everyone in Australia ཟེར་དུས་ཙམ་པ་ལ་ཚང་མས་ཀྱི་དེ་ནས་ཨོ་སི་ཀྲོ་ལི་ཡ་ལ་ཡོད་བསྡད་མཁན་ཚང་མས་ཀྱི་ཨོ་སི་ཀྲོ་ལི་ཡ་གི་སྒྲིག་ཁྲིམས་དེ་གི་ཨ་ནི་རྗེས་སུ་འགྲོ་དགོས་ཀྱི་རེད། Including where it is different from religious laws. ད་དེའི་ནང་ན་སོ་སོའི་གི་ཆོས་ཀྱི་སྒྲིག་ཁྲིམས་ཡོད་རེད་བ། འོ་འདི་དང་ཨ་ནི་ཁ་ཁ་ཡིན་པ་ཡིན་ན་ཡང་། དེ་ཨོ་སི་ཀྲོ་ལི་ཡ་གི་ཁྲིམས་ཡིན་ཚར་བའི་རྗེས་ལ་དེ་ནས་སོ་སོའི་གི་ཆོས་ཀྱི་སྒྲིག་ཁྲིམས་དང་འགལ་བསྡད་ཀྱི་འདུག་ན་དེ་འདྲའི་གི་ཁྲིམས་དེ་སྲུང་བརྩི་ཞུ་དགོས་ཀྱི་རེད། མཁྱེན་སོང་ང་། ཐུགས་རྗེ་ཆེ། དེ་ནས་མ་ད་ད་ལྟ་ཤོག་ལྷེ་དེ་35་རེད། ད་35་གི་འོག་དེ་བ་ལེགས་འདུག་བ་ད། Some religious or cultural practices such as polygamy དེ་དཔེ་བཞག་གི་འདུག་བ། དཔེར་ན་ཆོས་ཀྱི་ཐོག་ནས་ཉམས་ལེན་བྱས་ཏེ། ཡང་ན་གོམས་གཤིས་ཀྱི་ཐོག་ནས་དཔེར་ན་བོད་ལྟ་བུ་ཡིན་པ་ཡིན་ན་ཡང་། འདི་འདྲ་འདི་བསྡད་ཀྱི་འདུག་བ། གང་ཡིན་གོ་ས་གསུམ་བསྡད་ཡ་འདུག་བ། འོ་དེ་ཚོ་ཟེར་གྱི་ཡོད་རེད། དཔེར་ན་ such as polygamy ཟེར་དུས་ཙམ་པ་ལ་ཡ་ཆང་ས། ཨ་ནི་དཔེར་ན་ཁྱོ་ག་གཅིག་ལ་སྐྱེ་དམན་གཉིས་ཟེར་དང་ཡང་སྐྱེ་དམན་གཅིག་ལ་ཁྱོ་ག་གཉིས་ཟེར་དེ་འདྲ་ཡོད་རེད་བ། ད་འདི་ཟེར་གྱི་ཡོད་རེད། དེ་ཚོ་ད་ལུང་པ་ཁ་ཤས་ལ་སོ་སོ་གོམས་གཤིས་ལ་དེ་འདྲ་ཡོད་རེད་བ། ཁ་ཤས་ལ་ཆོས་ཀྱི་ཐོག་ནས་དེ་འདྲ་གནང་བ་ཡོད་ས་རེད་བ། འོ་དེ་ཚོའི་རིགས་དེ་དཔེར་ན་ད་ཆང་ས་རྒྱག་ས་མི་གཅིག་ལས་མང་ང་ལ་ཆང་ས་རྒྱག་ཡ་དུས་ཚོད་གཅིག་ལ་རེད་བ། དེ་འདྲས་རེད། ཡང་དེ་གི་སྟེང་དུ་ forced marriage ཟེར་གྱི་འདུག་བ། ཁ་ཤས་ཀྱིས་ཡང་ཆུང་དུས་ནས་བཙན་དབང་བཏང་ནས་དེ་ཆང་ས་རྒྱག་བཅུག་གི་འདུག་བ། དེ་ཚོ་ཟེར་གྱི་ཡོད་རེད། ད་དེ་ཚོའི་གི་རིགས་དེ་ are ཟེར་ན་རེད། Against the law in Australia. དེ་ཚོ་དེ་ནི་ཨོ་སི་ཀྲོ་ལི་ཡ་གི་སྒྲིག་ཁྲིམས་དང་འགལ་བསྡད་ཀྱི་ཡོད་རེད། དེ་ཚོའི་གི་རིགས་དེ། And can result in severe legal penalties. ད་དེ་འདྲ་བྱས་པ་ཡིན་པ་ཡིན་ན་ཨ་ནི་དེ་ལ་ཡང་ཨ་ནི་ཆད་པ་ དེ་ག་སི་དེ་འདྲས་མ་ཡིན་པ་ཆད་པ་ཞེ་དྲག་གི་ཆེན་པོ་དེ་འདྲས། འོ་དེ་འདྲས་ཨ་ནི་ཡོང་གི་རེད་ད། Including imprisonment ཟེར་ཙམ་པ་ལ་ཆད་པ་དེ་རྦད་བཙོན་ཁང་ནང་བཅུག་དགོས་ཡ་གི་དེ་འདྲས་ཀྱི་ཆད་པ་དེ་འདྲས་ཡོང་གི་རེད། འདུག་སེ་བྱས་དེ་ནས་ད་ཆོས་དད་རང་དབང་དང་འབྲེལ་བའི་གི་དེ་ནས་ཝེ་ལིའུ་དེ་གི་སྐོར་ལ་འགྲོ་བཞིན་པ་རེད། ད་ལྟ་Freedom of Religion ཟེར་དེ། ད་མཐའ་མ་དེ་བབས་ཡོང་གི་འདུག་བ། ཤོག་ལྷེ་35་གི་ད་ཚིག་གྲུབ་མཐའ་མ་ད་དེ་རེད་ཤག Religious intolerance is not acceptable in Australian society. Religious intolerance ཟེར་དུས་ཙམ་པ་ལ་ཡ་ནི་གཞན་གྱི་ཆོས་ལུགས་ལ་བཟོད་བསྲན་མ་བྱེད་ཡ་སྦྱོར་བ། ཨ་མ་ད་འདི་ཁ་ཆེ་རེད་ཟེར་ཡ་སྦྱོར་འདུག་ག་ལ། ད་དེ་ཚོ་མེད་པ་བཟོ་དགོས་རེད་ཟེར་ཡ་སྦྱོར་བ་དང་། འོ་དེ་འདྲའི་གི་རིགས་དེ་is not acceptable in Australian society ཟེར་དུས་ཙམ་པ་ལ་ཨོ་སི་ཀྲོ་ལི་ཡ་གི་སྤྱི་ཚོགས་ཀྱི་ནང་ལ་དེ་ནི་གཞན་གྱི་ཆོས་ལ་ཡང་རྦད་ཁོ་ལ་བཟོད་བསྲན་མ་བྱས་ནས་དེ་གི་དོན་དག་ལ་ཅིག་ད་འཐབ་འཛིང་བྱེད་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་པ་ཡིན་ན་དེ་ནི་ཨོ་སི་ཀྲོ་ལི་ཡ་སྤྱི་ཚོགས་ཀྱི་ནང་ལ་དེ་ངོས་ལེན་བྱེད་ཐུབ་ཡ་དེ་འདྲ་མ་རེད་རེད་བ། འདུག་སེ་བྱས། All people should be provided equal opportunity. མི་ཚང་མ་ལ་ཨ་ནི་should be ཟེར་ན་དགོས་ཀྱི་ཡོད་རེད། ག་རེ་དགོས་ཀྱི་ཡོད་རེད་ཟེར་ན་provided ཟེར་ན་ཕུལ་དགོས་ཀྱི་ཡོད་རེད། ག་རེ་ཕུལ་དགོས་ཀྱི་རེད་ཟེར་ན་equal opportunity གོ་སྐབས་གཅིག་མཚུངས་ཕུལ་དགོས་ཀྱི་ཡོད་རེད། To pursue their goals ཁོང་ཚོ་སོ་སོ་སོ་གི་དམིགས་ཡུལ་ག་རེ་ཡིན་པ་ཡིན་ན་དེ་འགྲུབ་ཡ་རེད། ཡང་སོ་སོའི་གི་ཅིག་interest ཟེར་ན་ང་འདི་ལ་དགའ་བོ་ཡོད་ཟེར་སྦྱོར་བ། རེད་བ། དཔེར་ན་ང་ནང་པའི་ཆོས་ལ་དགའ་བོ་ཡོད་ཟེར་གྱི་ཡོད་པ་ཡིན་ན་རེད། རེད་བ། Regardless of their ethnicity or religion. དེ་མི་འདི་ཁོ་མི་རིགས་ནག་པོ་རེད་ཟེར་དང་རྒྱ་མི་རེད་ཟེར་དང་འདི་འབྲེལ་བ་ཁོ་རང་ཡོད་མ་རེད། ཡང་ན་ཁོ་ཡེ་ཤུ་རེད་ཤག་ཟེར་དེ་འདྲ་ཡོད་མ་རེད། As long as they are obeying Australian law. ཨོ་སི་ཀྲོ་ལི་ཡ་གི་ཁྲིམས་ལ་སྲུང་བརྩི་ཞུ་བསྡད་མཁན་ཅིག་ཡིན་པ་ཡིན་ན། འོ་དེ་འདྲས་ཀྱི་གང་ཟག་ཚང་མ་ལ་ཨ་ནི་གོ་སྐབས་གཅིག་པ་གཅིག་རྐྱང་ཕུལ་དགོས་ཀྱི་རེད། སོ་སོའི་བསྒྲུབ་བྱ་ག་རེ་སྒྲུབ་ཡས་ཡིན་པ་ཡིན་ན་སྒྲུབ་ཡས་ཀྱི་གོ་སྐབས། སོ་སོའི་གི་ཡང་དབྱིངས་ལྟ་བུ་དེ་དཔེར་ན་ད་ཆོས་བརྒྱུད་བྱེ་བྲག་པ་ཅིག་ལ་དབྱིངས་ཡོད་པ་ཡིན་ན་རེད། རེད་བ། དེ་འདྲ་རེད། དེ་འདྲ་སོང་ཙང་དེ་ནི་ཅིག་གི་ཁོ་རྒྱབ་ལྗོངས་ཁོ་རྒྱ་མི་རེད་ཤག་ཟེར་ཡ་དང་ཁོ་བོད་པ་རེད་ཤག་ཟེར་ཡ་དང་ཁོ་ནང་པ་རེད་ཤག་ཟེར་ཡ་དང་ཁོ་ཕྱི་པ་རེད་ཤག་ཟེར་ནས་དེ་འདྲ་བྱས་ཡོད་མ་རེད་ཟེར་དེ་དེ་རེད། འོ་འདུག་སེ་རེད་ཤག་ད་དེ་གི་འདུག་སེ་ཚར་བ་འདྲ་ཞིག་ཨོ་ད་རྣམ་པ་ཚོ་ཚང་མ་ལ་ཨ་ནི་ཞོགས་པའི་ཆ་ནས་འདུག་སེ་བྱས་དེ་ནས་དེ་རེད་འདུག་དེ་ཚོ་ཅིག་ལྷག་འདུག་བ། འོ་འདི་མར་ཞུ་ཡ་ཡིན། དེ་ནས་གང་ལྷག་པ་དེ་དེ་ངས་པར་དེ་དེ་བཏང་བཞག་ཡོད། ཤོག་ལྷེ་དེ་རུ་ཁ་སང་བཏང་ཡ་བཏང་ཚར་བ་རེད། དེ་དེ་བསྐྱར་དུ་བཏང་བཞག་ཡོད། འདི་ཤོག་ལྷེ་དེ་དེ་རེད། ཤོག་ལྷེ་ཨང་གྲངས་དེ་དེ་ནི་དེ་རེད་ཤག 34་རེད་ཤག་རེད་བ། འདུག་སེ་བྱས་དེ་ནི་མར་བྱས་ནས་ཁ་སང་ཕྱེད་ཀ་ད་ཞུས་ཚར་ཤག་རེད་བ། ཕྱེད་ཀ་ཞུས་ཚར་འདུག་དེ་དེ་ནི་ཡང་གང་ཆད་པ་དེ་རེད་བ། གང་ལྷག་པ་དང་གང་ཆད་པ་དེ་དེ་ནི་དེ་ཞུ་གི་ཡིན། ལྷག་པ་ཟེར་ན་ག་འདྲ་ཡིན་ན་གང་ཆད་པ་དེ། ད་འདི་རེད། Our values ཟེར་དེ་དེ། Our values ཟེར་དེ་དེ་དེ་ནི་ང་ཚོའི་གི་དེ་ནི་རིན་ཐང་བརྩི་ས་རེད་བ། ད་value དེ་ལ་S རྒྱག་བཞག་འདུག་བ། མང་ཚིག་འདྲ་ཅིག་བྱས་ནས་དེ་ནི་མ་མང་པོ་ཞིག་འདུག་བ། དེ་ནི་སྨྲ་བརྗོད་རང་དབང་ཟེར་ཡ་དང་ཆོས་ལུགས་རང་དབང་ཆོས་དད་རང་དབང་ཟེར་ཡ་དང་འདུ་འཛོམས་རང་དབང་ཟེར་ཡ་དང་མང་པོ་ཡོད་པའི་གི་ནང་ནས་དེ་ཐོག་མ་དེ་ད་གལ་ཆེ་ཤོས་འདྲ་ཅིག་བྱས་ནས་དེ་ལེའུ་དང་པོ་དེ་ལ་དེ་བཞག་འདུག་བ། Commitment to the rule of law ཟེར་དེ་རེད། དེ་ནི་ད་ལྟའི་ཁ་སང་ཞུས་ཡོད་ན་སྤྱིར་བཏང་commitment ཟེར་དུས་ཙམ་པ་ལ་དེ་ནི་རང་གི་ངོས་ནས་ད་ཁས་ལེན་བྱེད་དགོས་ཀྱི་ཡོད་པ་དེ་རེད་བ། དཔེར་ན་ང་རང་ཚོ་ད་དཔེ་འདྲ་ཅིག་བཞག་ན་རེད། ད་ང་ཚོ་སྐྱབས་འགྲོའི་སྡོམ་པ་འདྲ་ཅིག་ཞུས་པའི་གནས་སྐབས་སུ། དེ་དུས་ཨ་ནི་ད་སྐྱབས་སུ་འགྲོ། ཨོ་དེ་ནས་སྐྱབས་སུ་འགྲོ་བ་ཡིན་པ་ཡིན་ན་དེ་ནས་དེ་སྤང་བྱ་དང་ནི་བསྒྲུབ་བྱ་ཟེར་ཏེ་དེ་འདྲ་ཡོང་གི་འདུག་བ། ད་བསླབ་བྱ་ངས་དེ་བྱེད་ཀྱི་ཡིན་ཟེར་སྦྱོར་བ་དང་། ད་ང་དེ་རིང་ནས་ད་ནང་པ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ནི་ངས་སྤང་བྱ་དེ་ནི་མི་དགེ་བ་དེ་ཚོ་སྤང་གི་ཡིན། ཨ་ནི་བསྒྲུབ་བྱ་དགེ་བ་དེ་ཚོ་སྒྲུབ་ཀྱི་ཡིན་ཟེར་བཟོ་འདྲ་དེ་ལ་ཡང་སོ་སོས་ཀྱི་ད་commitment བྱེད་ཀྱི་ཡོད་རེད་བ། ཁས་ལེན་བཟོ་འདྲ་བྱེད་རེད་བ། ད་འདི་རེད། དེ་commitment ཟེར་དེ་དེ་སྤྱིར་བཏང་ད་གཙོ་བོ་སེམས་ཀྱི་རང་གི་ནང་ནས་ངས་རེད་བ། སྲུང་བརྩི་ཞུ་ཡོད་ཟེར་ན་འགྲིག་གི་རེད་ལ། དེ་འདྲས་ཀྱི་ཀ་མིཊ་མེན་ཊི་དེ་ཨ་ནི་ག་རེའི་ཆེད་དུ་རེད་ཟེར་ན། ཊུ་ཟེར་ན་ལ་ཟེར་གྱི་ཡོད་རེད་པ། The rule of law ཟེར་དེ། The ཟེར་ན་དེ་ཟེར་གྱི་ཡོད་རེད། འདི་ཟེར་དང་དེ་ཟེར་དེ་རེད། དེ་ནས་དེ་ཡི་གེ་འདི་གཟིགས་པ་ཡིན་ན་དེ་ rule of law ཟེར་དེ་ཕར་ཡག་པོ་ཅིག་བལྟས་ན། དེ་རུལ་ཟེར་དེ་དེ་ཡི་གེ་ཆེན་པོ་བྲིས་བཞག་འདུག་བ། R ཟེར་ཆེན་པོ་བྲིས་འདུག་བ། དེ་ནས་of ཟེར་དེ་ཆུང་ཆུང་བྲིས་ཀྱི་རེད། དེ་ནས་ law ཟེར་དེ་ཡང་ཆེན་པོ་བྲིས་བཞག་འདུག་བ། དེ་ཐ་སྙད་ཀྱི་ཚུལ་དུ་ཕ་གིར་བཞག་ནས། དེ་ནས་ rule of law ཟེར་དེ་ཐ་སྙད་ཆགས་བསྡད་ཀྱི་ཡོད་རེད་ཁ་ཐོག་དེ་ནས་ law ཟེར་ན་དེ་ནི་ཁྲིམས་ཕར་བཟོས་བཞག་པ་རེད་བ། གྲོས་ཚོགས་ཀྱིས་ནི་བཟོས་བཞག་པའི་གི་ཁྲིམས་ཡིན་པ་ཡིན་ན་རེད། མཚམས་མཚམས་དེ་ནས་ཡང་ཁྲིམས་དེ་འདྲས། ཆེས་མཐོའི་ཁྲིམས་ཞིབ་ལྷན་ཁང་གིས་ཡང་གནས་སྟངས་ཁ་ཤས་ལ་བརྟེན་ནས་ཡང་ཁྲིམས་གསར་པ་དེ་འདྲའི་བཟོ་ཡ་དེ་འདྲ་ཡོང་ཆོག་གི་ཡོད་ས་རེད་བ། འོ་དེ་འདྲའི་གི་བཟོས་བཞག་པའི་གི་དེ་ནས་ཁྲིམས་ཀྱི་དེ་ནས་རུལ་ཟེར་དུས་ཙམ་པ་ལ་ད་དབང་སྒྱུར་ཟེར་ན་འགྲིག་ས་རེད། རེད་བ། Rule of law ཟེར་དུས་ཙམ་པ་ཁྲིམས་ཀྱི་དབང་སྒྱུར་ཟེར་ཏེ། ད་ཁྲིམས་ཀྱི་དབང་སྒྱུར་ཟེར་ན་རེད། ད་ཁྲིམས་སྲུང་བརྩི་བྱེད་ཡ་དེ་ལ་དེ་ནས་ཝེ་ལིའུ་དེ་རེད་གཅིག་དེ། དེ་ནས་དེ་ཞིག་འདུག་བ། དང་པོ་དེ་དེ་ག་རང་རེད། དཔེ་བློ་བདེ་བོ་ཞིག་བཤད་བཞག་ཡོད་རེད། All Australians ཟེར་དུས་ཙམ་པ་ལ་ད་ཨོ་སི་ཀྲེ་ལི་ཡན་ཚང་མ་ཟེར་གྱི་ཡོད་རེད་བ། All ཟེར་དུས་ཙམ་པ་ལ་དེ་ནི་ All Australians ཟེར་དུས་ཙམ་པ་ལ་ད་ཨོ་སི་ཀྲེ་ལི་ཡན་ཡོངས་རྫོགས་ཟེར་གྱི་ཡོད་རེད་བ། ཨོ་སི་ཀྲེ་ལི་ཡན་ཡོངས་རྫོགས་དེ་ are ཟེར་དུས་ཙམ་པ་ལ་དེ་ནི་རེད་ཟེར་གྱི་ཡོད་རེད། ཨོ་སི་ཀྲེ་ལི་ཡན་ཡོངས་རྫོགས་དེ་རེད། ག་རེ་རེད་ཟེར་བ་ཡིན་ན་ protected ཟེར་འདུག་བ། Protect ཟེར་ན་སྲུང་སྐྱོབ་བྱེད་པ། Protected ཟེར་དུས་ཙམ་པ་ལ་ད་སྲུང་སྐྱོབ་བྱས་ཚར་བའི་བཟོ་འདྲ་ཞིག་རེད་བ། ལུང་པ་ཁོ་རང་ཁྲིམས་ཀྱི་དབང་སྒྱུར་ཡིན་དུས་ཙམ་པ་ལ་དེ་ནི་ཁྲིམས་རང་གི་ཐོག་ནས་རེད་བ། ཁྲིམས་ཀྱིས་ད་སྲུང་སྐྱོབ་བྱེད་ཀྱི་ཡོད་རེད་རེད་བ། ཁྱེད་ལ་དོན་དག་མེད་ས་ཅིག་བྱས་པ་ཡིན་པ་ཡིན་ན་ཁྲིམས་ཀྱིས་ཨ་ནི་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། ཁྲིམས་འདི་ཡོད་པའི་རྐྱེན་གྱིས་དེ་ནི་མི་འདྲ་མི་འདྲ་གིས་ཅིག་བྱེད་དགོས་བསམ་པ་ཡིན་པ་ཡིན་ན་བྱེད་མཁན་ད་ཡོད་རེད་བ། སྡུག་བསྔལ་བདེ་བསྔལ་ལ་སོགས་པ་ཡོད་རེད་དེ། ཡིན་ན་ཡང་ཕར་ཕྱོགས་ཚོས་བསམ་བློ་གཏང་དགོས་ཀྱི་རེད་བ། ཕར་ཕྱོགས་ཚོ་གིས་ཅིག་འདི་བྱས་པ་ཡིན་པ་ཡིན་ན་དེ་ནི་ཁྲིམས་ཀྱིས་དེ་འདྲ་ཡོད་དུས་དེ་ནི་ protected ཟེར་འདུག་བ། སྲུང་སྐྱོབ་ད་བྱས་ཚར་བའི་སྐད་ཆ་རེད། By ཟེར་དུས་ཙམ་པ་ག་རེ་སྲུང་སྐྱོབ་བྱེད་དགོས་རེད་ཟེར་ན། ད་ག་རེ་གིས་བྱེད་དགོས་རེད་ཟེར་བ་ཡིན་པ་ཡིན་ན་རོ། Our laws། ང་ཚོའི་གི་དེ་ནི་ཁྲིམས་གཏན་འབེབས་བྱས་བཞག་པ་འབྱོར་བ། འོ་དེ་ཚོ་གིས་དེ་ནི་སྲུང་སྐྱོབ་བྱས་བཞག་ཡོད་རེད། And ནི་ཁྲིམས་དང་ཁྲིམས་རེད། དེ་ག་ནང་བཞིན་གྱི་ legal system ཟེར་འདུག་བ། Legal system ཟེར་དེ་རེད། དེ་ནི་ཁྲིམས་ཀྱི་བརྒྱུད་རིམ། ཁྲིམས་ཀྱི་བརྒྱུད་རིམ་གྱི་ནང་ལ་ད་ཉེན་རྟོག་པ་ལྟ་བུ་ཡོང་ཆོག་གི་རེད་བ། དེ་ནས་ཁྲིམས་ཁང་ཁྲིམས་རྩོད་པ། དེ་ནས་དེ་དེ་འདྲས་ཀྱི་ད་བྱས་བཞག་ཡོད་རེད། ཁྲིམས་ཀྱི་དབང་སྒྱུར་ཁྲིམས་ཀྱི་སྲུང་སྐྱོབ་བྱས་བཞག་ཡོད་རེད་ཟེར་དེ་དེ་རེད། འོ་དེ་འདྲས་སོང་ཙང་དེ་ནས་དེ་རེད་རེད་བ། ཚིག་གྲུབ་དང་པོ་དེ། དེ་ནས་ Australians recognize the importance of laws in maintaining a peaceful and orderly society. དེ་རེད་ད། དེ་ Australians གིས་དེ་ནས་ recognize བྱེད་དུས་ཙམ་པ་ལ་ད་ངོས་འཛིན་བྱེད་ཀྱི་ཡོད་རེད། ངོས་བཟུང་ཐུབ་ཀྱི་ཡོད་རེད་ཟེར་བ། ག་རེ་ངོས་བཟུང་གི་ཡོད་རེད། བཟུང་ཐུབ་ཀྱི་ཡོད་རེད་ཟེར་ན། The importance of laws། དེ་ཁྲིམས་ཟེར་མཁན་དེ་གི་ད་འགག་ཆེན་པོ་ཞེ་པོ་ཡིན་པ། དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད་བ། དེ་ག་རེའི་ཆེད་དུ་ཨ་ནི་འགག་ཆེན་པོ་དང་གལ་ཆེན་པོ་རེད་ཟེར་ན། In maintaining a peaceful and orderly society. ད་ཁྲིམས་འདི་གལ་ཆེན་པོ་རེད། གང་ཡིན་ཟེར་ན་དེ་གི་དེ་སོ་སའི་ཊི་ཟེར་ན་སྤྱི་ཚོགས། ང་རང་ཚོ་བཞུགས་བསྡད་ས་སྤྱི་ཚོགས་ཅིག་རེད་བ། འོ་དེ་ཨ་ནི་ maintaining ཟེར་དུས་ཙམ་པ་ལ་ད་མུ་མཐུད་ནས་ད་མུ་མཐུད་ནས་ཉར་ཐུབ་ཡས་བཟོ་འདྲ་བ་ཅིག་ག་འདྲ་ཡིན་པ་དེ་མུ་མཐུད་ནས་བཞག་ཐུབ་པ་རེད་བ། དེ་ཡང་ a peaceful ཟེར་དུས་ཙམ་པ་ལ་ཞི་བདེ་དང་ལྡན་པའི་སྤྱི་ཚོགས་རེད་བ། And དང་ orderly society ཟེར་དུས་ཙམ་པ་ལ་ཞི་བདེ་ཡིན་པ་གང་ཞིག་ལ། དེ་ནི་ orderly ཟེར་དུས་ཙམ་པ་ལ་ཡང་ད་ཡིན་ལུགས་ཚུལ་ལྡན་བཟོ་འདྲ་བ་ཅིག་རེད་བ། Orderly རེད་བ། ད་ཀ་ནས་ཀ་རྗེས་ལ་ཁ་རེད། ཁ་གི་རྗེས་ལ་ཁ་རེད། ཁ་གི་རྗེས་ལ་ང་རེད། ཅ་རེད། ཆ་རེད་ཟེར་ན། ང་ཚོ་དཔེར་ན་སུམ་ཅུ་དེ་ས་བཅད་30ལབ་པའི་སྒང་ལ་ཁོ་ཀ་ནས་ཨ་བར་དུ་དེ་རེད་བ། དེ་ཡར་མར་བྱེད་ཡ་མེད་རེད་བ། འདི་མཚམས་མཚམས་ཛ་དེ་ཡར་བཀལ་དེ་ཝ་དེ་མར་བཞག་དེ་འདྲ་བྱས་མེད་རེད་བ། དེ་ཁོ་སྤྱི་ཚོགས་འགྲོ་སྟངས་དེ་ཁོ་ཏག་ཏག་ཅིག་ཕར་ཨ་ནི་ཐུགས་སུ་རེད་ཟེར་ནས་དེ་འདྲ་ཡིན་པ་དེ་ཨོ་སི་ཀྲེ་ལི་ཡ་ཡོངས་རྫོགས་ཀྱིས་སྤྱིར་བཏང་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཁྱེད་རང་གིས་ད་ངོས་འཛིན་དེ་བྱེད་དགོས་ཀྱི་རེད་ཟེར་དེ་ད་ག་ལེར་སླེབས་ཡོང་གི་ཡོད་རེད་བ། དེ་འདྲ་རེད་དང་། ཐུགས་རྗེ་ཆེ། ད་དེ་ནས་མར་ཡོང་ནས་ under the rule of law ཟེར་རེད། Under ཟེར་ན་ད་འོག་ཏུ་ཟེར་ཏེ། The rule of law ཟེར་ཏེ་གོང་དུ་བཤད་པ་དེ་རེད་བ། Rule of law ཟེར་ཏེ་བྱས། དེ་rule of law ཟེར་ན་ད་ཁྲིམས་ཀྱི་དབང་སྒྱུར་གྱི་འོག་ཏུ་ཟེར་ན་འགྲིག་ས་རེད་རོ། ཨ་ནི་ག་རེ་རེད་ཟེར་ན། All Australians are equal. ཁྲིམས་ཀྱི་འོག་ཏུ་དེ་ནི་ཨོ་སི་ཀྲི་ལི་ཡན་ཚང་མ་ཟེར་དེ་ཡང་བསྐྱར་སླེབས་སོང་བ། དེ་All Australians ཟེར་དེ། All Australians བྱས། དེ་ནས་are ཟེར་དུས་ཙམ་པ་རེད། ག་རེ་རེད་ཟེར་ན་equal། Equal ཟེར་ན་གཅིག་མཚུངས་གཅིག་པ་རེད་བ། ཁྲིམས་ཀྱི་མདུན་ས་ལ་སྲིད་བློན་ཡིན་པ་ཡིན་ནའི་རེད། མི་དཀྱུས་མ་ཞིག་ཡིན་པ་ཡིན་ནའི་རེད། ཚང་མ་གཅིག་མཚུངས་རེད། In relation to the law. ཁྲིམས་དང་འབྲེལ་བ་སླེབས་དུས་ཙམ་པ་ལ་ཨ་ནི་གཅིག་པ་གཅིག་རྐྱང་། ཁྱོད་སྲིད་བློན་རེད་ཟེར་ནས་ཁྱོད་ལ་དམིགས་བསལ་བཏང་ཡ་དེ་འདྲ་ཡོད་མ་རེད་ཟེར་བ། ཁྱོད་ལས་མེད་རེད། ཁྱོད་དཔེ་དེ་ད་དེ་འདྲ་རེད་ཟེར་ནས་ཁྱོད་ལ་སྡུག་ར་གང་ཡོད་མ་རེད་ཟེར། ཁྲིམས་ཀྱི་ཐོག་ནས་རེད་ད། འོ་དེ་འདྲ་རེད་འདུག་ཟེར་རེད། དེ་བྱས། And no person or group is above the law. དེ་འདྲ་རེད། དེ་འདྲ་སོང་ཙང་དེ་ནས་གང་ཟག་གང་ཡང་རུང་བ་ཞིག་ཡང་ན་རོ། ཨ་ནི་གུ་རུབ་ཟེར་དུས་ཙམ་པ་ལ་ད་གང་ཟག་སྒེར་པ་ཡིན་ན་དེ། No person, person ཟེར་ན་གང་ཟག་ཟེར་གི་རེད་བ། No ཟེར་དུས་ཙམ་པ་ལ་ད་མ་ཡིན་པ་ཟེར་གི་ཡོད་རེད་བ། ཨ་ནི་གང་ཟག་ཅིག་ཡིན་པ་ཡིན་ན། དཔེར་ན་སྲིད་བློན་ལྟ་བུ་ཡིན་པ་ཡིན་ན་རེད། ཡང་ན་གུ་རུབ་ཟེར་དུས་ཙམ་པ་ལ་ད་གཞུང་འཛིན་ཚོགས་པ་ལྟ་བུ་ཅིག་དཔེར་ན། འོ་དེ་འདྲ་ཡིན་པ་ཡིན་ན་ཡང་རེད་བ། འོ་དེ་ཚོ་ཟེར་གི་ཡོད་རེད། Above the law ཟེར་ན་ཁྲིམས་ལས་མཐོ་བ་ཡོད་མ་རེད་ཟེར་གི་ཡོད་རེད་ད། ཁྲིམས་ཀྱི་འོག་ལ་ཡིན་པ་གཅིག་མཚུངས་རེད། གང་ཟག་བྱེ་བྲག་པ་དང་ཚོགས་པ་བྱེ་བྲག་པ་དེ་འདྲའི་ཁྲིམས་ལས་མཐོ་བ་དེ་ཡོད་མ་རེད། དེ་ག་ས་གོ་ས་ཀྱང་ཐུགས་སུ་ཆེ། ཐུགས་སུ་ཆེ་རེད་བ། དེ་ནས་in Australia ཟེར་ད་in Australia ནང་ལ་ཟེར་ད་ཡང་ཚིག་གྲུབ་གསར་པ་དེ་རེད་འདུག་བ། Everybody should obey the law ཟེར་དང་། Everybody ཟེར་དེ་སྤྱིར་བཏང་every ཟེར་ན་ཚང་མ་ཟེར་རེད། Body ཟེར་ན་ད་གཟུགས་པོ་ཟེར་དེ་རེད། གཟུགས་པོ་ཚང་མ་ཟེར་ན་ཁྱད་མཚར་པོ་འདྲ་ཞིག་འདུག་བ། ད་དེ་ད་གང་ཟག་ཚང་མ་ཟེར་དེ་རེད། མི་ཚང་མ་ཟེར་ན་འགྲིག་གི་ཡོད་རེད། ང་ཚོ་ཚང་མ་ཟེར་དེ་རེད། ང་ཚོ་ཚང་མས་ཀྱི་should ཟེར་ན་བྱེད་དགོས་ཀྱི་ཡོད་རེད། ག་རེ་བྱེད་དགོས་ཀྱི་རེད་ཟེར་ན་obey the law། ཁྲིམས་ནས་མར་ཨ་ནི་གང་གསུངས་བཞག་པ་དེ། དེ་ལ་ཡང་ཨ་ནི་གང་ལབ་པ་དེ་དེ་ཉན་དགོས་ཀྱི་ཡོད་རེད། ད་དཔེར་ན་མོ་ཊ་བཏང་ནས་ཡར་མར་འགྲོ་བའི་གནས་སྐབས་སུ། དེ་ནས་གློག་དམར་པོ་འབར་གྱི་འདུག་ན་དེ་ནས་བཀག་བསྡད། ལྗང་ཁུ་འབར་བའི་སྒང་ལ་ཕར་འགྲོ། དེ་ནས་60ལས་ལྷག་བཏང་ཆོག་གི་མ་རེད་ཟེར་དུས་ཙམ་པ་60ལས་ལྷག་མ་བཏང་བ། དེ་ནས་ཡང་དེ་སློབ་གྲྭ་འདྲ་བོ་ཡོད་པ་ཡིན་ན་20ལས་ལྷག་བཏང་ཆོག་གི་མ་རེད་ཟེར་ན་20ལས་ལྷག་མ་བཏང་བ་རེད་བ། འོ་དེ་འདྲ་བྱས་རེད། Should obey the law ཟེར་དུས་ཙམ་པ་ལ་དེ་ནས་ཨ་ནི་ཁྲིམས་འདི་ལ་ཡང་ཨ་ནི་དེ་བྱེད་དགོས་ཀྱི་རེད་ཟེར། ད་ཉན་དགོས་ཀྱི་ཡོད་རེད་ཟེར་བ། Obey ཟེར་དུས་ཙམ་པ་ལ་ལགས་སོ་ཟེར་བརྗོད་པ་ད་དེ་རེད། And not break it any time ཟེར་དུས་ཨ་ནི་ཁྲིམས་འདི་སྲུང་བརྩི་ཞུ་ཡས་རེད། དེ་ག་ནང་བཞིན་གྱི་དུས་ཚོད་གང་ཡང་རུང་བ་ཞིག་ཡིན་པ་ཡིན་ན་ཡང་ཁྲིམས་འདི་ཨ་ནི་བཅག་ཉན་གྱི་མ་རེད། Not break it any time ཟེར་དེ་རེད། At any time དུས་ཚོད་གང་ཡང་རུང་བ་ཞིག་ཡིན་པ་ཡིན་ན་ཡང་ཁྲིམས་དེ་ཨ་ནི་ད་གཏོར་བ་ལ་སོགས་པ་བཅག་པ་ལ་སོགས་པ་དེ་བྱས་མེད་རེད། Otherwise ཟེར་བ་དེ་ནི་དེ་འདྲའི་བྱས་དེ་ལས་གཞན་པ་བྱས་པ་ཡིན་ན། Otherwise, other ཟེར་ན་གཞན་ཟེར་གྱི་ཡོད་རེད་བ། ད་otherwise ཟེར་ན་ད་དེ་མ་ཡིན་པའི་གི་གལ་སྲིད་ཁྱོད་རང་ཁྲིམས་ད་གཏོར་བ་ལ་སོགས་པ་བྱས་ན། You will face penalties ཟེར་དུས་ཙམ་པ་དེ་ནི་you will face ལབ་དུས་ཙམ་པ་ལ་ད་you ཟེར་ན་ཁྱེད་རང་རེད། Will ཟེར་ན་ད་མ་འོངས་པ་ཟེར་གྱི་ཡོད་རེད་བ། ད་དེ་རིང་ཁྲིམས་འདྲ་ཅིག་གཏོར་ཡིན་པ་ཡིན་ན། དེ་ནི་ད་སང་ཉིན་གནངས་ཉིན་གཞེས་ཉིན་ག་དུས་ཡིན་ན་ཡང་རེད། དེ་རིང་དགོང་དག་ཡིན་པ་ཡིན་ན་ཡང་རེད་བ། Face ཟེར་དུས་ཙམ་པ་ན་དེ་ནི་ཁྱེད་རང་གི་ད་སྤྱིར་བཏང་face ཟེར་ན་གདོང་པ་ཟེར་དེ་རེད། ཡིན་ན་ཡང་ད་ནས་face ཟེར་དེ་དེ་ཨ་ནི་ད་ཁྱེད་རང་གི་གདོང་ལ་ཡ་ཟེར་ན་རེད་བ། གང་ལྟར་ཡང་ནི་དེ་ནི་ཆད་པ་སླེབས་ཀྱི་རེད། Penalties ཟེར་དུས། Penalties ཨ་ནི་གདོང་ལེན་བྱེད་དགོས་དེ་འདྲ་འཁེལ་གྱི་རེད་ཟེར་དེ་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནི་You should follow the law even if no one is watching. You should ཟེར་ན་ཁྱོད་ཀྱིས་དགོས་ཀྱི་རེད། Follow ཟེར་ན་ཨ་ནི་ད་རྗེས་སུ་འགྲོ་དགོས་ཀྱི་རེད་ཟེར་བ། ག་རེ་རྗེས་སུ་འགྲོ་དགོས་ཀྱི་རེད་ཟེར་ན་the law ཨ་ནི་ཁྲིམས་ཡོད་རེད་བ། Law འོ་ཁྲིམས་ཀྱི་རྗེས་སུ་འགྲོ་དགོས་ཀྱི་རེད་ཟེར་བ། Even if no one is watching. གང་ཟག་སུ་ཡང་རུང་བ་ཞིག་གིས་ལྟ་གི་མེད་པ་ཡིན་པ་ཡིན་ན་ཡང་། སོ་སོའི་ཉེ་འགྲམ་ལ་དཔེར་ན་མོ་ཊ་བཏང་ནས་འགྲོ་སྡོད་པའི་གནས་སྐབས་སུ་ལྟ་མཁན་སུ་གང་མེད་པ་ཡིན་པ་ཡིན་ན་ཡང་ཟེར་བ། ཁྱེད་ཀྱི་ངོས་ནས་བྱེད་དགོས་ཡ་དེ། དཔེར་ན་དམར་པོ་ཡིན་ན་གློག་དམར་པོ་ཡིན་ན་འགྲོ་ཆོག་གི་མ་རེད་ཟེར་ན་ད་དེ་མི་སུ་གང་མེད་པ་དེ་འདྲ་ཡིན་པ་ཡིན་ན་ཡང་། ཁྲིམས་དེ་ཨ་ནི་སོ་སོའི་གི་ཨ་ནི་དེ་གི་རྗེས་སུ་འབྲང་དགོས་ཀྱི་རེད། མི་ལྟ་མཁན་སུ་གང་མེད་པ་ཡིན་པ་ཡིན་ན་ཡང་། ཁྲིམས་དེ་ཨ་ནི་ཁྱེད་རང་གི་ཁྲིམས་དེ་རྗེས་སུ་འགྲོ་དགོས་ཀྱི་རེད་ཟེར་དེ་རེད་དོ། Even if no one is watching ཟེར། ལྟ་མཁན་སུ་གང་མེད་པ་ཡིན་པ་ཡིན་ན་ཡང་ཟེར་དེ་དེ་རེད། འདུག་སེ་བྱས་དེ་ནས་དེ་རེད་འདུག་དེའི་རྗེས་དེ་ལ་ད་དེ་ནས་ཡང་སླེབས་ཀྱི་འདུག་བ། Australian laws apply to all people in Australia. དེ་ཁ་སང་ཞུས་ཚར་བ་ཡིན་པ། དེ་ཁ་སང་ཞུས་ཚར་བ་རེད། དེ་སྤྱིར་བཏང་ཨོ་སི་ཀྲེ་ལི་ཡ་གི་སྒྲིག་ཁྲིམས་དེ་ཨ་ནི་མི་ཚང་མ་ལ་ཨ་ནི་འབྲེལ་བ་ཡོད་རེད། ཨོ་སི་ཀྲེ་ལི་ཡ་གི་སྒྲིག་ཁྲིམས་དེ་ཨེ་པི་ལའི་ཟེར་དུས་ཙམ་པ་ལ་ད་འབྲེལ་བ་ཡོད་པ་རེད་བ། འོ་དེ་ནས་སྒྲིག་ཁྲིམས་དེ་ཡང་ཁ་ཤས་ལ་ཡོད་པ་དང་ཁ་ཤས་ལ་མེད་པ་དེ་འདྲ་མ་རེད། ཚང་མ་ལ་འོ་དེ་འདྲ་རེད་ཟེར་གྱི་ཡོད། ད་དེ་ག་ལ་དགོས་རེད་ཟེར་ན། དེ་ནས་ཁྱོད་རང་གི་རྒྱབ་ལྗོངས་ཀྱི་གནས་ཚུལ། ཁྱོད་རང་གི་རིག་གཞུང་གི་གནས་ཚུལ་ག་རེ་ཡིན་ན་མེད་ན་རེད་བ། ཨ་ནི་དེ་ཁྱེད་ཀྱིས་ངེས་པར་དུ་ཨོ་སི་ཀྲེ་ལི་ཡ་གི་སྒྲིག་ཁྲིམས་དེ་ལ་ཡང་སྲུང་བརྩི་ཞུ་དགོས་ཀྱི་རེད་ཟེར་དེ་རེད། འོ་དེ་འདྲ་ཡིན་དགོས། ད་དེའི་གི་དེ་ནས་ཁ་སང་གི་ད་Australian Values་གི་ནང་ནས་ཐོག་མར་དེ་Commitment to the Rule of Law་ཟེར་དེ་ཆ་ཚང་ཅིག་ཞུས་ཚར་སོང་། འོ་དེ་འདྲ་ཡིན། དེ་ནས་དེ་རིང་གི་ད་སློབ་ཚན་དེ་དེ་རིང་ཉིན་གུང་དེ་བ་ང་འོ་དེ་ནས།